morning ལབ་ད། Good morning. Good morning ལབ་ད། Good morning ལུ་སི། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྔ་དྲོ་བདེ་ལེགས། ད་དེ་རིང་ཡང་དེ་རིང་ཨ་ཁུ་བུ་གཅིག་ཐུག་ག་འགྲོ་ག་བསམ་ས། ཨ་ཁུ་བུ་ཐུག་ག་འགྲོ་རོ། ཨ་ནི་སར་པ་རའི་སི། ཨ་ཁུ་བུ་ལ་སར་པ་རའི་སི་སྤྲད་དགོས་བསམ་སོང་། ལགས་སོ། ཨ་ནི་གཟིགས་གཟིགས་གནང་ན། བཀྲ་ཤིས་བདེ་ལེགས་ཨ་ཁུ། དེ་ཆེ། དེ་ལ་བཞག་ལ་ལྷག་པ་ཚང་མ་ཨེ་འདྲ་ཆགས་ཏེ། སྦྱར་རྩིས་འགྲོ་མི་འདི། ཨོ་ད་ཁ་ཆོག་རེད། ད་འདི་ང་ཚོ་གི་བོད་པའི་ཀོམ་པི་ལེག་སི་གོ་རི་པ་ལ་ཛ། ད་ཡོད་ན་མེད་ན་ཤི་ལོང་གི་ཉི་མ་ཞིག་ངས་ཚང་མ་ཊུར་ཅིག་སྟོན་ཡ་ཡིན། ད་ཆེ་མི་འདུག་སོང་ང་། བོད་པ་ཀོམ་པི་ལེག་སི་ཕ་གི་གཅིག་བྱས་པ། ད་འདི་གཉིས་པ་དེ་འདི་རེད། খোলা আছে মাল? কে ভিডিও করে ফের? ও, আছে সব মাল? সব টেপ প্রায়? ওকে, ল, ল। माल पुऱ्यायो? ओके। ད་གི་ཅ་ལག་བཏང་རྒྱུ་དེ་ལས་སོ་ཞིག་རེད། ད་འདིར་ག Morning, भाईजान। Dama didi. Good morning. ཨ་ཡ། སེམས་ཐང་ཆད་གོ། ཨོ་ཁེ། མ་འོ་ཁུ་ལ་སིམ་ས་རེད། སིམ་ས་རེད། ཉལ་ས་རེད། ལོ་ད་རང་རེད། ལོ་ད་ག་རེད། ད་ང་དཔེ་ཆ་ར་ར་ད་ནི་འདི་འདྲ་བྱས་འདི་འདྲ་ག་རེད། ད་འདི་འདྲ་ངས་ཅིག་ད་འདི་འདྲ་བྱས་དེ་གམ་གྱོང་གྱོང་ན་རེད་ད། ད་གྱོང་གྱོང་ན་རེད། ཨོ། ད་འདི་རེད་ཟེར་ཡིན་པས། དེ་ལ་རེད་དེ། ཨ་ལས་འདི་ལ་ཅེན་ཡོད་མ་ར། ལ། ཅེན་ཡོད་མ་ར། ཅེན་ཡོད། ཅེན་ང་ད་ཅེན་ཡོད་དེ་ངས་ག་གེ་ཡོད་རེད། ཅེན་ག་ག་དེ་དེ་ནས་འདི་ལས་ཀ་ལུང་པ་ག་ད་ཅེན་མེད་ན་ག་རེ་བཙོང་དགོས་ན། ད་ང་ཅེན་རྒྱབ་དེ་ནས་ངས་བཙོང་གི་ཡོད་ས། འབུམ་200། 200། ཅེན་རྒྱབ་200། ཨོ་200། ད་རྒྱབ་ཤ་ད་མ་རྒྱབ་ར་ད་རེད་ད། ད་ཤ་ཤ་ན་འདི། ཁ་སུ་ལ་འགྲོ། ཨ་ཁུ་བུ་ལ་ཕ་གི་འདི་ཐུབ་པའི་ལས་ཀ་ཆུ་བ་རེད་ཕ་གི་འདི། ལ། གང་འདི། ཨོ་ཡོད་མ་རེད། ཡོད་མ་རེད། ཊིའུབ་ཁོ་ན་མི་འདུག་ཨ་ནི་ཁ་ནས། མ་ཊིའུབ་ཕ་གི་ནི་ཏུ་ཀོང་དེ་ཏུ། ངས་ལྟ་འོ་ལོ་ཉོ་ངེས་ཡོད་ན། འདི་ག་རེད་མ་རེད་འདི་ལྟ་ཅེ་ག་འདི་གསུམ་ཡོད་ལ་འོ་གསུམ། ལ། གསུམ་ལ་ཡ། ག་འདི། དེ་གསུམ་འདི། དེ་མི་གོ་དེ་དེ། པི་ཇ་ཙི་ཅ་ཡ། 80། ཨོ། ཨ་ཁུ་བུ་གི་ཚོང་ཡ་སི་ལི་པིང་བེག་ཚོང་འདུག་ག་ཞབས་མ་ད་ལ་དེ་བོ་རེ་ག་པུ་ར་རེད་དེ། ཝ། ལས་སླ་བོ་ཡོད་མ་རེད། ཨ་ཁུ་བུ་ཚོང་པ་ཆེན་པོ་རེད་ནི། ད་ག་སུ་ཏིས་ཅིག་ཉིས་ག་བ་ཚོང་གི་ར་ཨ་ཁུ་བུ་ལ་ཡིན་ན། ད་ད་རིང་ཚེ་ར་བཙན་ངེས་རེད་ད་གི། རེད། ངས་འདི་ངས་བཙེམ་སྐྱོ་རེད་ད་འདི། འདི་ཚང་མ་འདི། འདི་བཙེམ་སྐྱོ་རེད། ཨོ་བཙེམ་སྐྱོ་རེད། ངས་བཙེམ་ལེ། འདི་ཨ་ཁུ་བུ་ལགས་ཀྱི་རུམ་ཊུར་ཅིག་སྟོན་དགོས་ར་ཚང་མ་ལ། ཨ་ཁུ་བུ་ལགས་ཀྱི་རུམ་ཊུར་ཅིག་སྟོན་དགོས་སྙིང་རྗེ་ཨ་ཁུ་བུ་ལགས། ད་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཨིན་དེ་འདྲ་བོ་ཅིག་ཡོད་ད། ཨ་ཁུ་འདི་བས་སློབ་གྲྭ་གི་ཚང་མས་ཀྱི་རོ། འདི་བི་ཌིའོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཡག་པོ་ཞིག་རོ། མི་simple living high thinking ལབ་ཡ་དེ་དེ་འདྲ་འདྲ་བོ་ཅིག་རེད། 80་པིས་80་ཡོད་ད། དེ་ལས་ད་ཉོ་མ་རེད། སེ་ཉོས་ནས་ཉོ་གི་རེད། ང་ཕ་གོ་ང་ས་པུ་ར་ཀོ་ར་ཀྱང་། རེད་ལ། པུ་ར་ཀོ་ར་ཀྱང་བཙོང་གི། ང་ད་ཨོ་ཡན་ཨོ་ཁ་འདི་ཉོས་ག་ནས་ལྡི་ལི་ཉོས་པས། དེ་ནི་རྐང་པ་དེ་པུ་ར་བཙོང་ཚར་ཡིན་པ། ཨ་ལེ་ལེ་ད་འདི་བཙོང་དགོས་ར། ཨོ་ངས་ཁ་སང་། སུ་རེད་ཉོས་ཡིན་པ། ཁྱེད་ཚོ་ཨ་དེ་ཡིན་པ། ང་བ་དུ་ཉོས་སུ་ ཨོ་ཉོས་ཡིན་པ། ད་ཡོད་མ་ར་རྐང་པ། རྐང་པ་པུ་ར་འགྲོ་ས་ད་ཅིག་རྐང་པ་དེ་བཙོང་ད་འདི་ཉོ་མཁན་མ་ར་ལྷག་དེ་ངས་ད། ཨ་ནི་རྐང་པ་ལ་ག་ཚོད་བཙོང་བས་ཨོ་ཕུ་ལགས་ཀྱིས། 500 500་བཙོང་། 500་ལ་བཙོང་བ་རེད། ད་ཡོད་མ་ར་རྐང་པ་ཅི། ཤི་བ་ཡོད་ན་ཁོ་ར་བཙོང་ཚར། རྙིང་པ་དང་པུ་ར། ཨོ། ང་ཚོ་ཕར་བྱོན་ཟེར་ན་ཆུ་བཀྲུ་གང་ག་དེ་ངས་ཚོ་བཀྲུ་དེ། འགྲོ། ཡིན་རེད། ད་བཙན་པོ་རྒྱབ་པ་ལས་ཀ་ཞུ་བ་རེད། ད་བཙན་ཉེ་གི་ཕྱི་ནས་ཀྱང་སོང་མི་རེད། ད་ཆོག་ད་ཁུ་ནི་མི་ཉོ་གི་མི་འདུག་ཉོ་གི་མི་འདུག་ཉོ་གི་མི་འདུག་ད་ད་ཞུ་ཐུབ་རེད་བ། འདི། བཙན་རྒྱབ་དེ། ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་རོགས་དེ་རིང་ཡིན་ད། ཨ་སྙིང་རྗེ་ད་ཨ་ཁུ་བུ་ཐུག་གོ་ཐུག་གོ་ཐུག་གོ་དྲན་སོང་། ད་ཨ་ཁུ་བུ་ལ་ཡི་བི་ཟི་ད་ང་རང་ཚོ་དུས་ཚོད་ཁོམ་གི་མི་འདུག་འདི་ཡིན་དུས་ཙམ་པ་ད་དེ་རིང་རྐང་བཙུགས་ནས་ད་ཨ་ཁུ་བུ་ལ་ཡིན་གཅིག་མིན་གཅིག་ང་ཐུག་ག་ཡོང་གི་ཡིན། དེ་ངོ་གཟའ་ཉི་མ་དེ་ལ་ཐུག་ག་ཡོང་བ་དྲན་སོང་དེ་ནས་རོ་ཨ་ཁུ་བུ་གཟིམ་ཚར་བཞག་ས། འདི་ཉིན་མོ་རོ། དུས་ད་ལྟ་ཁོ་ཡག་པོ་བསྡད་འདུག་ཨ་ནི་ད་ཨ་ཁུ་བུ་ལ་ལ་རོ་དང་པོ་ཐོག་མ་དེ་ལ་དེ་རང་ལ་ཡིན་རོ། ལྷ་དབང་ཡག་པོ་ཞིག་བསྡད་ཤག་རོ། དཔེ་ཡག་པོ་བསྡད་ཤག་ཨ་ནི་སྙིང་རྗེ་ཨ་ཁུ་བུ་ལ་ལ་ཨ་ཁུ་བུ་ལ་ག་འདྲས་འདུག་ལབ་དྲིས་ཀྱི་འདུག་ཁོ་རང་གིས་ནས་རོ་ཁ་སང་སྐད་ཆ་བཤད་ཡིན་པ། ག་འདྲས་འདུག་ལབ་དྲིས་ཀྱི་འདུག་ཨ་ནི་ད། འདི་བྱས་ནས་ད་ཁོ་རང་ཡག་པོ་བསྡད་ཤག་རོ། ཨ་ནི་ཁོ་རང་གིས་ཨ་ཁུ་བུ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་བ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན་ཟེར་གྱི་འདུག་ད་དེ་རིང་བི་ཌི་ཡོ་འདི་རོ་ད་སྤྱིར་བཏང་ནི་ང་རང་ཚོ་ད་ཨ་ཁུ་བུ་ལ་ད་མང་ཆེ་གིས་མཁྱེན་གྱི་ཡོད་རེད་རོ། ད་དེ་ག་ས་ཨ་ཁུ་བུ་མཉམ་དུ་ཨིན་ཊར་བིའུ་ཆུང་ཆུང་ཅིག་ལེན་དགོས་པ་དྲན་སོང་། སར་པ་རའི་སི་ཅིག་ཡང་ཡོད་རོ་ཨ་ཁུ་བུ་ལ་རོ། ད་ངས་ཧ་གོ་མེད་སར་པ་རའི་སི་འདི་ད་རོ་ག་འདྲས་ཆགས་ཀྱི་ཡིན་མེད། ད་ངས་མཐོང་ནི་རོ་ཨ་ཁུ་བུ་ངས་ཞེ་པོ་བརྩི་གི་ཡོད་རེད་ད། ད་མཐོང་ཚར་རོ། ཉི་མ་གཅིག་གཉིས་སུ་མ་རེད་ཟླ་བ་གཅིག་ཟིན་ཏེ་དཀའ་ལས་རྒྱབ་པ་རེད་སྙིང་རྗེ། ཉི་མ་16་ཙམ་ཕ་ག་གཟིམ་ས་ཡག་པོ་ཡོད་མ་རེད་རོ། རྐུབ་བཀྱག་དེ་འདྲའི་ཁྲ་བོ་ཅིག་ལ་གཟིམ་ནས་བཞུགས་རེད་སྙིང་རྗེ་རོ། ད་ང་རང་ཚོ་བོད་པ་གཅིག་པ་ཡིན་བསམ་ནས་ཨ་ཁུ་བུ་ཨིན་འདྲ་གནང་བ་རེད་རོ། དེ་ལ་ཨ་ཁུ་བུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཨ་ཁུ་བུ་ལ་ད་ང་སྐད་ཆ་ཅིག་དྲིས་ཡ་ཡིན་རོ། ཨ་ནི་ཨ་ཁུ་བུ་ལ་རོ་དང་པོ་དེ་ལ་ན་ཐོག་མ་དེ་ལ་ཨ་ཁུ་བུ་ལ་གི་མིང་མཚན་ཅིག་རོ་ག་རེ་ཡིན་པའི་དང་པོ་དེ། ངའི་མིང་ཚེ་དབང་རྡོ་རྗེ། ཚེ་དབང་རྡོ་རྗེ། ཨོ་ཚེ་དབང་རྡོ་རྗེ་མིང་ད། དངོས་གནས་མིང་དེ་ཚེ་དབང་རྡོ་རྗེ་རེད། ཚེ་དབང་རྡོ་རྗེ་རོ། ཨོ་ལགས་སོ། ཨ་ནི་ཨ་ཁུ་བུ་ལ་ད་དེ་འདྲ་དགུང་ལོ་ག་ཚོད་སླེབས་རེད། ད་ང་ད་70་ལ་ཁ་བཏགས་འགྲོ་རེད། 70་ལ་ཁ་བཏགས་དེ་རེད། ད་70་ཁ་བཏགས་འགྲོ་གི་ཡོད། ཨོ། ཨ་ནི་ཨ་ཁུ་བུ་ལ་གི་ད་སྤུན་ཀྱག་བྱས་ཕ་མ་བྱས་ནང་མི་དང་ཨ་ཁུ་བུ་ལ་བཞུགས་ས་ག་བ་ནས་ཕེབས་ས་དེ་ག་བ་ནས་ཕེབས་མི་འདི་སྐོར་ལ་ཏོག་ཙམ་ཅིག་གསུངས་གནང་དང་ག་ལ། ཨ་ལས་ང་འདི་ཙུམ་ནས་རེད་ཙུམ་པ། ཙུམ་སྨད་ནས་རེད། ཨོ་ལ། དེ་ནི་ཨ་ཁུ་བུ་ལ་དཀའ་ལས་འདུག་ཨོ་ལ། དེ་ནི་རང་འདི་བྱས་བྱས་བྱས་ར། ཨོ་ད་ལས་ལ། ལགས་སོ། ཨ་ཁུ་བུ་ལ་གསུངས་གནང་ད། ང་ཙུམ་པ། ཙུམ་པ་རེད་ཙུམ་སྨད་ནས། ལགས་སོ་ལགས་སོ། ཨོ་ཙུམ་པ་རེད་ཙུམ་པ་ནས་དེ་ནི་ངས། ད་ང་སྤུན་ཀྱག་ཟེར་ནས་སྤུན་ཀྱག་གཅིག་ད་ཁོ་ང་ཚོ་ནི་ཞིང་པ་རེད་ཞིང་ཁ་ལས་ཀ་ལས་མཁན་རེད། ལགས་སོ་ལགས་སོ། ཙུམ། ཞིང་ཁ་ལས་ཀ་དེ་ང་སྤུན་ཀྱག་ཆུང་ཆུང་དེ་ད་ཁོ་རང་ནང་ལ་ར་ཡོད་རེད། ད་ང་ནི་ཡང་འབྲེལ་བ་ཡོད་མ་ད་ལོ་མང་པོ་འགྲོ་ས་རེད། ཨ་ལས་ལགས་སོ་ལགས་སོ། འབྲེལ་བ་ཡོད་མ་ད་ག་ར་ང་ར་དེ་ག་དེ་ཁོ་རང་ད་ཁོ་རང་ཕ་གི་ར་བ་ལས་ཀ་རེད། ང་འབྲེལ་བ་ཡོད་མ་ད་ག་ར། ཨ་ལས་ཨ་ཁུ་བུ་ལ་ནི་སྤུན་ཀྱག་ག་ཚོད་ཡོད་གསུངས་པས། སྤུན་ཀྱག་ཡོད་ར། སྤུན་ཀྱག་སྔ་མ་ང་ཚོ་ཡོད་ཡ་ད་སྤུན་ཀྱག་བུ་དྲུག་རེད་བུ་དྲུག་ལགས་སོ་ལགས་སོ། བུ་དྲུག་ནི་བུ་ཆེ་ཡ་གང་ག་གཅིག་ནི་ད་སོ་སོ་གཉེན་སྟོན་འགྲོ་བ་སྤུན་ཀྱག་འདྲ་པོ་གཅིག་གི་སྲས་རེད། ལགས་སོ་ལགས་སོ། གཅིག་ནི་ད། སྲས་པ་རེད། ཨོ། ཨ་ལས་ཁ་ཆེ་ནི། དེ་ད་དེ་ཕྲུ་གུ་ད་དེ་ཁོ་ཚོ་མ་ཀ་ཨ་ལས་ལས་ལས། མ་ཀ་ཁོ་ཚོ་མ་ཀ་ཚད་དེ་སྤུན་ཀྱག་སྤུན་ཀྱག་འགྲོ་གི་ཡོད་རེད་ད། ཨ་ལས་ལས་ལགས་སོ་ལགས་སོ། དེ་ནས་ང་དེ་དུས་ང་ཕྱི་ལོགས་འགྲོ་ས་རེད། ལགས་སོ་ལགས་སོ། ང་འདི་གཉིས་ཤང་པ་ལམ་པ་གཉིས་ཤང་གི་ལམ་ཁ་ལ་འགྲོ་དུས་ལ། ཁམས་པ་གཅིག་གིས་ཟེར། ཁམས་པ་གཅིག་ང་ཚོ་ལུང་པ་སྔ་མ་དེ་དུས། དམག་མི། བོད་ཀྱི་འདི་དམག་ཕྱི་རུ་གངས་ཕྲུག་དམག་མི་སྡོད་ཀྱི་ཡོད་རེད། ལགས་སོ་ལགས་སོ། ཕྱི་རུ་གངས་ཕྲུག་དམག་མི་དེ་སྡོད་ཀྱི་ཡོད་རེད། དེ་ནས་ང་འདི་ཡ། བླ་རྒན་གཅིག་མཉམ་དུ་དེ་འགྲོ་གི་ཡོད་རོགས་དེ། བླ་རྒན་དེ་རོགས་པ་འགྲོ། ལགས་སོ་ལགས་སོ་ལགས་སོ། རོགས་པ་དེ། དེ་སློང་མོ་རྒྱག་ག་དེ་ཁོ་རོགས་པ། རྒྱབ་ལ་དུག་རེ་གོ་གི། ཨ་ལས་ལགས་སོ་ལགས་སོ། དེ་ཁོ་ཁྲོ། དེ་བཙས་མའི་ཟེར་ས་དེ་ཡ་དེ་རེད། དེ་ནི་ཁྱོད་རང་སྤུན་ཀྱག་ནི། ཁྱོད་རང་སྤུན་ཀྱག་འདི་མངའ་བདག་ཟེར་མཁན་དེ་བསད་སོང་ཟེར། དེ་འདྲས་དེ་འདྲས་ལ། སྔོན་མ་ཨིན་འདྲས་ཡོད་རེད་ར། ཨོ་ད་དེ་འདྲས། བོད་པ་ང་རང་ཚོ་ཡིན་ན་ཡིན། དེ་སྤུན་ཀྱག་དེ་འདྲས་རེད། གཅིག་ནི། སྤུན་ཀྱག་གཉིས་ནི་དེ་གྲོངས་རེད། གཅིག་ནི། འདི་མང་པོ་བཏུང་། ཨོ་ད་དེ་རེད་ད། ལ་ལ་ལ། འདི་མང་པོ་བཏུང་དེ་གཅིག་རེད། ལགས་སོ། གཅིག་ནི་ཡང་ཁོ་ཚ་བ་འབར་ཏེ་གཅིག་གྲོངས་རེད། དེ་གཅིག་ནི་གང་གང་ཤ་ཁོ་སྔ་མ་བལ་ཡུལ་དང་དེ་ཁྲི་ཀ་དང་ལས་ཀ་ཡོད་དེ་ག་པ་ཡོད་ག་པ་ཡོད་ཁོ་ཧ་གོ་མི་འདུག་ད་ཁོང་ཚོ་མཉམ་དུ་ད་འབྲེལ་བ་ཆད་ནི་རོ་ལོ་ག་ཚོད་འགྲོ་གི་ད། ད་ལོ་ད་མང་པོ་འགྲོ་ཚར་རེད། ལོ་མང་པོ་འགྲོ་ཚར་རོ། ད་ལོ་མང་པོ་འགྲོ། ཨ་ནི་དེ་ཨ་ཁུ་ཕུ་ལ་ད་དེ་ལ་ཤི་ལོང་ལ་དེ་ཕེབས་དེ་ག་དུས་ཕེབས་རེད། ཤི་ལོང་ལ་ད་ཕལ་ཆེར་ང་ད་ཕལ་ཆེར་80ནང་ནམ། 80མ་80ཕལ་ཆེར་78་79ནམ། ཞེ་པོ་སླེབས་ད་ནི་ཡང་། 79ནམ་འཛིན་གྲྭ་ཡིན་གྱི་རེད་ཕལ་ཆེར། ཨ་ལེ། ཡིན་དེ་རུ་ར་ཅི་པུ་ནི་སུ། དེ་འབའ་པ་ཚོ་ཚོ་གི་དེ་ད། ཨ་ཀ་ཏ་ལ་དང་སི་ཅ་ལ་དེ། ལ། ཨ་ཀ་ཏ་ལ། ཁོ་པ་ལ་ད་པུ་ར་ཧ་གོ་ཡ་ཨ་ཀ་སི་ཅ་ལ་ང་ཚོ་པུ་ར། རེད་སི་ཅ་སོང་དེ། སི་ཅ་སོང་ད་ཡ། རེད་རེད་སོ། སི་ཅ་པུ་ར། ཨོ་ཁོ་པ་ལ་པུ་ར་ཧ་གོ་གི་རེད་ང་ཚོ་སི་ཅ་ལ་སོང་ད་ཡ་རེད། སི་ཅ་ལ་སོང་སུ་ཏྲ་མི་ལ། ཨ་ལེ་ལེ་ལེ་ལ་སུ་ཏྲ་མི་ལ། མི་ལ་ལ་བོད་མི་ལ་རེད། ད་ང་ངོ་མ་ང་རང་ཚོ་བོད་པ་ཚང་མ་ད་ག་རང་ཚ་རེད་རོ་ལས་ཀ་འདི་མ་གཏོགས་མེད་པ། མི་ལ་ལ་འགྲོ་རེད་བ་འགྲོ་དུས་དེ་དུས་སུ་ཏྲ་དེ་སུ་ཏྲ་དོ་བ་དེ་རེད་ད་དཀར་ནག་ཟེར་མཁན་དེ་ཕོམ། ཕོམ་ཟེར་རེད། ཕོམ་དེ་འདི་ཕོམ་དེ་སྒོར་མ་རྩ་གོང་ཆེ་ཤོས་སྒོར་མོ་25རེད། ད་འདི་དུ་སྒོར་མོ་50་60ཙམ་དེ་ནས་ཞེ་པོ་རག་ས་རེད། ང་འདི་ཞེ་པོ་རག་ས་རེད། 50་60ལ་20ལ་25ལ་ཉོས་ནས་50ལ་འདི་ཌ་བལ་རོ་རོ། དེང་སང་དེ་འདྲ་རག་གོ་མ་རེད་དོ། དེང་སང་ཨ་ཁུ་ཕུ་ལ་ང་རང་ཚོ་སྒོར་མོ་ཇེ་ཀེ་ཊི་སྒོར་མོ་2000མ་རྩ་ཡིན་ན་རོ་2500རོ། འདི་ལྷག་རག་གི་མ་རེད་ད་རོ། ཨ་མ་དེ་ནས་མ་རྩ་ད་ག་ནས་དེ་ནས་ཅི་མ་རེད་ཞེ་ཅི་ཅི་མ་རེད་འདི་འདི་ཨ་ཁུ་ཕུ་ལ་ཡང་། ནི་མ་རྩ་ཆེན་པོ་ཆེ་ཁེ་ཚ་ནི་མི་རོ། སྦྱིན་བདག་དེ་ཚོ་དེ་འདྲའི་མ་རྩ་དེ། ཅ་ལག་ཡག་ཡག་མ་ད་སུ་ཏི་རེད་བ་སུ་ཏི། ཁྲ་ཁྲ་པ་ཁྲ་མང་པོ་ཡོད་རེད་པ་ཏེ་ལོ་འུ་སེ་ཀེ་ན་དེ། སུ་ཊར་ཅིག་ཡོད་ར་ནི་སུ་ཊར་ཅིག་ལྟ་དུ་མཐུག་པོ་བྱས་ཅིག་མ་ཅིག་ནི། དང་པོ་ལྟ་དུ་གོ་ལ་སའི་ཛི་འདི་གམ་བྱས་ར་ཏག་ཏག་ཡོང་ཡ་བྱས་ཅིག་ཆུ་ལ་འཁྲུག་ར་རིང་པོ་ཅིག་འདི་ཚོ་འཇག་མ་འགྲོ་ཚར་ཡོད། འདི་དེ་ཏེ་ལོ་འུ་སེ། འོ་ཏེ་ལོ་འུ་སེ། བ་བ་ཏེ་པུ་ར་པེ་ནེ་ཟེར་གི་རེད། འོ་འདི། ཨ་ནི་མི་ལ་ཡོད་ར་ནི་མ། བ་བ་ཏེ་པུ་ར་པེ་ནེ། ནི་ལོ་ཀ་ཡོང་ད་ག་ཤེ། धोने के बाद बहुत बड़ा हो गया लगा। अरे आपने गर्म पानी में धोया ना ठंडा पानी में लाया। ཨ་ནི་མི་ཁ་ཤས་ལ་ད། ठंडा पानी नहीं गर्म पानी से धोना चाहिए ལ་ཅེ། མེད་ན་ཁོ་ལུ་གུལ་ཆགས་ཀྱི་ལ་འདུག་རེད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 ་ཨོ། ཡང་ठंडा पानी लगा ले रहा है गर्म पानी धोना चाहिए गर्म पानी ला रहा गर्म पानी में धोया था ला रहा नहीं नहीं ठंडा पानी धोना चाहिए ལ་ཞིག་ད། ཁེ་བཟང་ཞེ་པོ་རག་གི། དེ་ཁེ་བཟང་དཔེ་ཡག་པོ་རེད། ངོ་མ་དེ་ཚོ་ཁེ་བཟང་ཡག་པོ་ཞེ་པོ་རེད་དེ། ཀི་ལོ་1ཞིག་འགྲོ་ཡོད་རེད་སུ་ཊར་ལག་པ་འཆང་འདུག་དེང་སང་ད་གང་ཅ་ལག་དེ་ཚོ་ད་ཡག་པོ་ཉོས་ན་ཡག་པ་ཡིན་ནའི་ཁེ་བཟང་ཞེ་པོ་ཡོད་མ་རེད། ད་ལྟ་ཅེ་ད་ཡིན་ནའི་ད་དེང་སང་ཡང་ཁེ་པོ་ཁེ་པོ་བཙོང་ན་ཡང་བྲིན་གི་མི་འདུག་དེ། དེ་ང་ཚོ་ཨ་མ་ལགས་ཚང་མ་ཚོང་རྒྱག་ཐུབ་པ་ང་ཚོ་མཐོང་གི་འདུག་ཆུང་ཆུང་ར་ང་ཚོ་ག་རེ་ག་རེ་ཅིག་ད་བཙོང་འདུག་ག་ལ་ཅིག་ག་འདྲས་ཟེར་ན། སྔོན་མ་ཡིན་ན་ངས་ཅིག་གོ་མྱོང་ཅིག་ཡོད་ར། འདི་ཚོ་ང་ཤི་ལོང་ལ་སླེབས་ཡོད་མ་རེད། ཤི་ལོང་ལ་ཚོང་དཔེ་ཡག་པོ་ཡོད་རེད་ལབ་འདུག་ར། ག་རེ་ཡིན་ནའི་རྡོ་བཙོང་ནའི་བྲིན་གི་རེད་ལབ་དེ་འདྲའི་ཁོ་ཚོ་གཏམ་དཔེ་རུ་སྐྱོན་ཞིག་འདུག་དེ། འདི་དུས་སྔོན་མ་ད་ཚོ། ག་རེ་ཡིན་ནའི་བྲིན་གི་ལབ་པ་ད་ག་རེ་བཏོན་ནའི་བྲིན་གི་འདུག་ལབ་པ་རེད། དངོས་གནས་རེད་ད། ང་ཚོ་སྔོན་མ་ཚོང་ཡག་པོ་འདུག་སྔོན་མ་ད་འདི་ག་རེ་རེད་ཟེར་ན་འདི་སེ་ཀེན་ཧེན་ཀ་མི་ཙི་དང་། འདི་ཚོ་དང་། གོང་ད་ལྡབ་ལ་སུ་ཉོ་དུས་སྒོར་མོ། སུ་ཊར་དེ་ཚོ་ད་འདི་རེད་ད། སྒོར་མོ་1་སྒོར་མོ་2། མང་ཤོས་སྒོར་མོ་1དང་ཐ་ལ། ད་འདི་ཚོ་གཅིག་བཙོང་གི་རེད་ཁོང་ཚོ་གི་དེ་གཅིག་བི་རི་ཤི་ཇ་ནི་སྔོན་དུ་འགྲོ་རྒྱ་པད་མ་ཟེར་གི་ན་དེ་འདྲ་ཡོད་པ་ད་ན། གཙང་འདི་སྔོན་པོ་ཙ་ཙོ། ཞོགས་ཀས་བོག་རེ་གཉིས་ཟེར་གྱི་ཉོ། དགོང་དག་ད་འདི་ཚོ་སྒོར་མོ་5རག་ན་བཙོང་10རག་ན་བཙོང་། པུ་ར་སྟོང་པ་འགྲོ་གི་ཉོ་མཁན་ཞེ་པོ་ཡོད་རེད་ཁ་མི་འདུག་ཨ་ནི་ཨ་ཁུ་བུ་ལ་ནི་ཆང་ས་རྒྱག་ཡོད་མ་རེད། ཆང་ས་རྒྱག་ཆང་ས་ག་ཅིན་རྒྱག་མེད་རེད། ཆང་ས་རྒྱག་མེད་ན་དེ་ཊི་བི་ན་རེད་བ། ཨོ་ལགས་སོ། ཊི་བི་ན་རེད། ཊི་བི་ག་ཊི་བི་ང་གཙོ་བོ་པུ་ར་ང་ཊི་བི་ཐོག་ག་ཟེར། རེད། ཊི་བི་དེ། ཁོ་ཨ་མ་གི་ག་ཚོད་ཁ་བརྒྱབ་ས་རེད་ང་ལ། ཨོ་ལེ་ལགས་སོ་ལགས་སོ། ཁོ་ཕ་གི་མཇལ་བ་ར་ཁོ་ནང་ལ་འགྲོ། མ་གི་ཟ། སུ་ཊར་བཙོང་ཚ་སི་ཅ་ལ་རྒྱབ་རེད་ད། རེད། ཨ་མ་པས། ཨ་ཁུ་བུ་ལ་དེ་ཊི་བི་དེ་ན་ག་དུས་ན་རེད་ན་ཡ་དེ། ཊི་བི་ད་ཨ་མ་ད་ང་ལོ་ན་དེ་ལོ་མང་པོ་འགྲོ་ས་ཊི་བི་ད་ཕལ་ཆེར་ལོ། ཕལ་ཆེར་ལོ་ ཉི་མ་ཨ་ཁུ་ལ་དེ་ཁྲོམ་ས་ཡོད་དུས་ག་ལ། ང་འདི་ཊི་བི་དེ་ག་ནས་འགོས་སོང་བ་ན་ལྡི་ལི་ནས་འགོས་རེད། སྐར་མ་གཅིག་ཞུ་ན། ང་ཊི་བི་འདི་འདྲའི་ན། དེ་ནས་ག་འདི་འདྲའི་རེ་རེ་དེ་ནས་ང་མང་པོ་དེ་ནས་ཡ་འདི་ཊི་བི་སྨན་ཁང་ནང་ལྷག་དེ་འདྲའི་དེ་འདྲའི་དེ་དེ་འདི་ནད་དེ་ནད་དེ་དེ་ནས་ལྷག་དེ་ རེད། རེད་རེད་ནི། དེ་འདི་ཞུ་ལ་ནི་ཨ་ཁུ་བུ་ལ་བོད་གཞུང་སློབ་གྲྭ་ལ་ལས་ཀ་བྱེད་ལོ་མང་པོ་ཞིག་རེད། ལོ་ད་པ་དེ་18ཙམ་བྱས། ཨ་ལས་སློབ་གྲྭ་ལ་ཞུ་ར། དཔེ་མི་སྲིད་ཡག་པོ་རེད། སློབ་གྲྭ་རང་སྤུ་གུ་ཆུང་ང་དེ་ཚོ་ཚང་མ་ད་ཨ་ཁུ་བུ་ངོ་ཤེས་ཀྱི་ཡོད་ད་ར། ད་སྤུ་གུ་འོ་འགྲོ་ཁ་ཤས་སྤུ་གུ་ད་ཚོ་ཁ་ཤས་སྤུ་གུ་ད་ཚོ་དེ་ དགའ་པོ་བྱེད་ཀྱི་འདུག་དེ་ད་ནི། རེད། ཨ་བོ་བུ་ལ་ད་ང་ནི་དཔེ་ལ་ཝེ་བལ་ད་ཨ་བོ་བུ་ལ་ཚང་མ་དགའ་པོ་བྱེད་ས་རེད་ང་ནི། གང་ཡིན་ཟེར་ན་ཨ་བོ་བུ་ལ་དེ་ཁ་སོ་ད་བྱམས་སྙིང་རྗེ་གི་ཅིག་མི་ལ་དགོས་ཡ་ཅིག་ཡོད་ར། ཨ་བོ་བུ་ལ་ཆ་ཚང་འདུག་ཨ། དེ་བྱས་ནས་དགའ་པོ་བྱེད་ཀྱི་རེད་མི་འདུག་ཨ། ཨ་ནི་ད་ཨ་བོ་བུ་ལ་ད་ང་དེ་རིང་ད་ཡོང་ཡ་རྒྱུ་མཚན་བྱས་པ་ཅིག་ད་ནམ་རྒྱུན་ལ་ང་ཚོ་ཐུག་གི་མི་འདུག་ཨ་བོ་བུ་ལ་ར་ཅེས་ཐུག་གི་མི་འདུག་ར། ཨ་ནི་ཐུག་གོ་ཐུག་གོ་བསམ་གི་འདུག་ད་གཟའ་ཉི་མ་དེ་ང་ཚོ་ཐུག་ལ་ལ་ཨ་ནི་ཨིན་ཡོང་ཡ་ཅིག་ར། ཨ་བོ་བུ་ལ་ད་དེ་ངས་ང་རང་ཐོག་ནས་འབོད་སྐུལ་ཅིག་ཡིན་ར། ཨ་བོ་བུ་ལ་ར། ད་དེ་ཨ་བོ་བུ་ལ་སྐུ་མཁྱེན་ད་མེད་མ་གསུང་རོགས་གནང་ར། ཨ་བོ་བུ་ལ་ངས་ད་འདི་ད། ཨ་བོ་བུ་ལ་དང་པོ་སད་ན་དང་པོ་ཨ་བོ་བུ་ལ་དང་པོ་སད་ན་དང་པོ་སད་ན་སྐུ་མཁྱེན་སྐུ་མཁྱེན། དང་པོ་ཨ་བོ་བུ་ལ་སད་ན་སྐུ་མཁྱེན་སྐུ་མཁྱེན། སད་ན་སྐུ་མཁྱེན་སྐུ་མཁྱེན་ཨ་བོ་བུ་ལ་ཨ་བོ་བུ་ལ་ར། སྐུ་མཁྱེན་འདི་རང་ང་སེམས་ཁྲལ་ཆེ་ཤོས་འདུག་ར། ཨ་བོ་བུ་ལ་ང་སད་རོགས་སད་དེ་སད་ན་ལ་དང་པོ། ད་གང་ཡིན་ཟེར་ན་ར་ད་ངེད་ཀྱི་སྤྱི་བཏང་ནི་ད་ང་རང་ཚོ་ཨ་བོ་བུ་ལ་ད་དཔེ་མི་སྲིད་ཕན་ཡག་པོ་ཐོགས་རེད། མ་མ་འདི་འདི་ད་སད་ནང་ད་དང་པོ་སད་ནང་ད་སད་ནང་ད་ར་ཨ་བོ་བུ་ལ། ཨ་ནི་ད་ཁ་སང་ང་ཚོ་གི་སྐུ་ངོ་ལགས་དང་ང་ཚོ་གི་དམིགས་ཡུལ་ག་རེ་ཡོད་ཟེར་ན་ར། ད་ངེད་ཀྱིས་ད་པེ་ཤ་བསྡུས་པ་ར། པེ་ཤ་བསྡུས་ནས་པེ་ཤ་ཨོ་སོ་ལྷག་ཡ་དེ་ནི་ར་ཨ་བོ་བུ་ལ་ངེད་ཀྱིས་ད་པེ་ཤ་ང་ཚོ་ཨ་བོ་སྐུ་ངོ་ལགས་དང་ང་རང་ཚོ་གིས་དེ་ཨ་བོ་བུ་ལ་ཕུལ་ཡ་འདྲ་བོ་བྱས་པ་རེད། དེ་ཨ་བོ་བུ་ལ་མི་འདི་དེ་ཨ་བོ་བུ་ལ་བྱ་བ་ཡག་པོ་ཅིག་གནང་བ་རེད། དེ་ཨ་བོ་བུ་ལ་དེ་རེད་ད། དེ་རེད། ང་རང་ཚོ་ལྟས་ངན་དེ་ཚོ་གི་ནས་ར་དེ་ལ་ཕངས་སེམས་ཁྱོན་ནས་ཡོད་མ་རེད། སྙིང་རྗེ་ཨ་བོ་བུ་བཞེས་རོགས་བྱེད་ན་བསམ་ངན་རྐྱང་རྐྱང་ཡོད་རེད། འདི་སྔོན་ལ་ར་ད་ཁ་སང་ཐང་ཅིག་འདི་སྔོན་ལ་ཡང་སུད་སི་གི་བུ་མོ་ཅིག་གིས་ཡང་པེ་ཤ་ཅིག་བཏང་དུས་ཙང་ཨ་བོ་བུ་ལ་བཞེས་ཀྱི་མེད་གསུངས་སོང་། དེ་དུས་ཙམ་པ་ངེད་ཀྱིས་ཐོབ་ཐོབ་གང་ལ་ངས་ག་རེ་དྲན་སོང་ལབ་ན་ར། ཨ་བོ་བུ་ལ་དཀོན་མཆོག་གསུམ་དེ་འདྲས་མ་བཤད་པ་དེ་ད་ཧང་སང་ཡས་རེད་རོ། དེ་ག་ཡིན་ཟེར་དེང་སང་དུས་ཚོད་དེ་རོ་ཨ་བོ་བུ་ལ་ཨ་བོ་བུ་ལ་ནང་བཞིན་ཡོད་མ་རེད། དེ་འདྲས་ཨ་བོ་བུ་ལ་ནང་བཞིན་མེད་མེད་ལབ་མཁན་དཀོན་པོ་རེད། ད་དེ་ག་རེ་ཡིན་ན་ངས་ཞུ་ལ་ག་རེ་དྲན་སོང་ལབ་ན་རོ། ཞུ་ལ་ག་རེ་དྲན་སོང་ལབ་ན། ད་དེ་པེ་ཤ་བཏང་མཁན་དེ་སུ་ར་ཕྱི་རྒྱལ་བཏང་རོ། ཕྱི་རྒྱལ་བོད་པ་མ་རེད་ཤག་དེ་དུས། ཨ་ལེ་ལེ། བུ་མོ་ཨིན་ཇི་ཉ་ང་ཚོ་བི་ཌིའོ་ཅིག་བཟོས་ཡིན་པ། ཨ་ལེ་ལེ། དེ་ཉི་མ་སྒྲོལ་དཀར་ར་སུ་རེད། ཉི་མ་སྒྲོལ་དཀར་མ་རེད། བུ་མོ་དེ་སུད་སི་གི་དེ་རེད་ཤག་སུད་སི་གི་བུ་མོ་ཅིག་རེད་ཤག་རོ། ཡ་ཞུ་ལ་ཡང་བསམ་བློ་ཡག་པོ་བཏང་རོ། ཡ་ཨ་བོ་བུ་ལ་བཞེས་ཀྱི་མེད་ལབ་རེད། ང་ཚོ་ད་སྙིང་རྗེ་དཔེ་ཞེ་པོ་བསམ་སོང་ར། ཡིན་ནའི་ཕར་ཕྱོགས་དེ་ནས་དེ་འདྲ་བསམ་མ་སྲིད་པ་མ་རེད་རོ། ཡང་གཏམ་འདོད་ཚ་ལ་དང་ཨིན་འདྲ་འགྲོ་ར། གཏམ་དེ་འདྲ་འགྲོ་དེ་ཡིན། ཨ་བོ་བུ་ལ་ཨིན་འདྲ་གནང་དགོས་མ་རེད། ཡིན་ནའི་རོ། ཕར་ཕྱོགས་ངོས་ནས་རོ་ཨ་བོ་བུ་ལ་ཅིག་གནང་དུས་ཙམ་པ་ར་ཨ་བོ་བུ་ལ་བཞེས་རོགས་གནང་། འདི་ཞུ་ཡ་ཡིན། འདི་ཞིག་ནས་རོ་ད་དེ་ངས་སྐད་ཆ་ཞིག་བཤད་ན་རོ། དེ་རིང་ངས་ཨ་བོ་བུ་ལ་ཡིན་གཅིག་མིན་གཅིག་དེ་ངས་ཀྱི་དེ་ཨ་བོ་བུ་ལ་འབོད་སྐུལ་ཅིག་ཡིན་རོ། དེ་སྐུ་མཁྱེན་སྐུ་མཁྱེན་དེ་བཞེས་རོགས་གནང་ཞུ་ཡ་ཡིན་རོ། འདི་མ་བཞེས་ན་ང་དཔེ་སེམས་པ་ང་སེམས་པ་སྐྱིད་པོ་ཡོང་ས་མ་རེད། དང་པོ་གཅིག་གསན་ན་ལ་ཨ་བོ་བུ་ལ་གསན་ན་ལ། འདི་གང་ཡིན་ཟེར་ན་རོ་ཨ་བོ་བུ་ལགས་ཀྱིས་ཕྱག་ལས་གནང་རྒྱུ་གནང་སྟངས་བྱེད་རོ། ད་དེང་སང་ངེད་ཀྱི་བི་ཌིའོ་འདི་བཟོས་ནས་རོ་མི་ཚང་མ་ཡ་ད་ཨ་བོ་བུ་ཨ་བོ་བུ་རྐྱང་རྐྱང་ལབ་མཁན་མང་པོ་ཡོད་རོ། ཨ་བོ་བུ་ལགས་རོགས་པ་བྱེད་ཀྱི་ལབ་མཁན་མང་པོ་ཡོད་རོ། ད་ཁོ་རང་ཚོ་ཚང་མས་ཀྱི་ད་འདི་ག་ས་པེ་ཤ་སྟེར་འདོད་འདྲ་བོ་ཅིག་འདུག་རོགས་པ་བྱེད་འདོད་འདྲ་བོ་ཅིག་འདུག་རོ། གང་ཡིན་ཟེར་ད་ཨ་བོ་བུ་ལགས་ད་སྐུ་རྐྱང་བཞུགས་ཡོད་རོ། སྐུ་རྐྱང་བཞུགས་ཡོད་རེད། ད་དེ་ད་སེ་ཀེན་ཧེན་དུག་ལོག་བཙོང་ནས་བཞུགས་ཡོད་རེད་རོ། སྙིང་རྗེ་ད། འདི་ལ་ད་སོ་སོ་ལ་ཕན་བྱུང་མ་ཡིན་ནའི་སོ་སོ་ལ་འདི་གི་ཕན་ཐོགས་ཀྱི་རེད། པེ་ཤ་དེ་སོ་སོ་ལ་པེ་ཤ་ཡོད་ན་ཕན་ཐོགས་ཀྱི་རེད། དེ་ཡིན་དུས་ཙམ་པ་རོ་ད་ང་ལ་དེ་ཁ་སང་ད་ཟླ་བ་གཅིག་ཟླ་བ་གཅིག་ཟིན་གྱི་རེད། འདི་སྔོན་ལ་ང་ལ་ཕོན་གཅིག་སླེབས་སོང་། ཕོན་སླེབས་སོང་ར། ཕོན་དེ་བཏང་མཁན་དེ་བག་གྲོ་ལ་ཟེར་འདུག་རྡ་རམ་ས་ལ་ནས་རེད་ཤག་རྡ་རམ་ས་ལ་ནས་རེད་ཤག་བག་གྲོ་ལ་རེད་ཤག་རོ། ཁོ་རང་བྱས་ནི། དེ་ལྷ་དབང་ཡོད་ར། ཁོ་ཚོ་སློབ་གྲྭ་གཅིག་པ་བྱས་ཁ་ཚ་ཁྱིམ་ཚང་གཅིག་པ་བྱས་ར། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨོ་ལགས། ཨ་ནི་ངེད་ཀྱིས་ཁོ་རང་ལ་ང་ཚོ་ཨ་བོ་བུ་ལ་དང་ང་ཚོ་བསྟན་འཛིན་ང་ཚོ་གསུམ་གྱི་རོགས་པ་བྱེད་རྒྱུ་ཁོང་གི་བི་ཌིའོ་དེ་གཟིགས་ནས་ར། ཁོ་རང་ཧང་སང་ཡ་སེམས་པ་དགའ་ཤག་དགའ་བྱས་ར། ཨ་ནི་ཁོ་རང་སྙིང་རྗེ་དཔེ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་གི་འདུག་ར། ཨ་ནི་ང་ལ་དེ་ཕོན་སླེབས་དུས་ཙམ་པ་ཨ་ནི་ག་གསུངས་སོང་ལབ་ན་ར་ཁོང་གིས་ར། ད་ང་པེ་ཤ་ཅིག་བཏང་གི་ཡིན་ཟེར། དེ་ལ་ག་རེ་ཟེར། ལྷ་དབང་ལ་པེ་ཤ་བཏང་གི་ཡིན་ཟེར་ར། ཨ་ནི་ངས་ལབ་པ་ཡིན་པ། བསམ་བློ་ངས་བཏང་དུས་ཙམ་ལྷ་དབང་ལ་པེ་ཤ་ཡོད་རེད། ད་དེ་ད་དགོས་དགོས་ཡ་ཡོད་མ། གང་ཡིན་ཟེར་ཁོ་ཟླ་བ་18་ཕ་ག་བསྡད་ཀྱི་ཡིན་ར། པེ་ཤ་བཅད་འདུག་འགྲོ་སོང་ཡོད་མ་རེད། ད་ཁ་སང་ཉིན་པའི་ཁྲི་གཅིག་ད་ངེད་ཀྱི་འདི་ལ་ག་རེ་ཟེར། བསམ་གྲུབ་ལ་སྤྲད་ཡིན་པ་སྨན་བཅོས་ཀྱི་ཆེད་དུ། ནས་ཆ་ང་ཚ་ང་ཆ་ང་ཆུང་ངའི་པེ་ཤ་སྤྲད་དགོས་མི་འདུག་མེད། དུས་ཙམ་པ་ཨ་ནི་ངས་དྲན་སོང་ར། ལྷ་དབང་ལ་ད་པེ་ཤ་དེ་ད་ཡོད་ཡོད་ལ་ཡིན་ར། ཁྱེད་རང་ཚོ་རོགས་པ་བྱེད་ཐུབ་ན་ཨ་ཁུ་བུ་ལ་རོགས་པ་བྱེད་རོགས་བྱེད་ད་ལ་ཡིན་ར། ཨ་ཁུ་བུ་ལ་ཨ་ནི་ཡིན་ད་ཡིན་གསུངས་སོང་ཚོ་ར། ཡིན་ད་ཡིན་གསུངས་སོང་། ཨ་ནི་ཉི་མ་གཅིག་གཉིས་ཉི་མ་གཅིག་ནེག་སི་ང་ལ་པེ་ཤ་ཞིག་འབྱོར་སོང་ར། འདི་ཡིན་གཅིག་མིན་གཅིག་ཨ་ཁུ་བུ་ལ་གནང་རོགས་གནང་གསུངས་སོང་ར། འདི་ངེད་ཀྱི་ཨ་ཁུ་ཕུ་ལ་སྐུ་མཁྱེན་ངས་ཐལ་མོ་སྦྱར་ནས་ངས་ཞུ་གི་ཡོད་ར། སྐུ་མཁྱེན་ཨ་ཁུ་ཕུ་ལ་འདི་བཞེས་རོགས་གནང་། འདི་བཞེས་རོགས་གནང་ཞུ་ཡ་ཡིན་ཨ་ཁུ་ཕུ་ལ་ར། ཨ་ཁུ་ཕུ་ལ་ར་སྐུ་མཁྱེན་སྐུ་མཁྱེན་འདི་བཞེས་རོགས་གནང་། ངས་ཨ་ཁུ་ཕུ་ལ་ངས་འབོད་སྐུལ་བྱེད་ན་སྐུ་མཁྱེན་སྐུ་མཁྱེན་ར་འདི་བཞེས་རོགས་གནང་ཞུ་ཡ་ཡིན། མ་རེད་ང་མི་ཁྱི་རེད་རེད་པ། ག་ཡི་གོ་མ་རེད། མ་རེད་མ་རེད་འདི་ཡོང་གི་རེད་ད་འདི་འདི་ཨ་ཁུ་ཕུ་ལ་ར་འདི་ཕ་ཆོས་རང་སྤྲད་ཡོད་ད། ད་འདི་ཡིན་ན་ང་འདི་གོ་ར་ཨ་ཁུ་ཕུ་ཨ་ཁུ་ཕུ་ལ་ར་དངུལ་ཅིག་ཡོད་ར་འདི་ཟེར་ན་ཨ་ཁུ་ཕུ་ལ་ཨ་ཁུ་ཕུ་ལ་དངུལ་ཅིག་ཡོད་ར་ད་འབྱོར་སྐྱོ་ཅིག་ཡོད་ར། འབྱོར་སྐྱོ་ཅིག་ཡོད་ར། ཨ་ཁུ་ཕུ་ལ་ལ་བུ་གིས་ད་ཨ་ཁུ་ཕུ་ལ་གིས་ད་འདི་ག་ས་འདི་ག་འདྲས་བེད་སྤྱོད་བཏང་ག་ད་ང་རང་ཚོ་ཚང་མ་བོད་པ་བོད་མི་ཡོངས་ཀྱི་ཆེད་དུ་ད་སྨོན་ལམ་རྒྱག་ན་རེད་ཞེས་དགོན་པ་ལ་འདི་འདྲ་འདི་སི་འདི་སི་བྱེད་ནས་རེད་ག་རེ་བྱེད་ནས་རེད་ནས་ར། པེ་ཤ་འདི་ཉར་ན་པེ་ཤ་འདི་གལ་ཆེན་པོ་རེད་ཨ་ཁུ་ཕུ་ལ་ལ། འདི་རེད་འདི་བྱེད་ན་ཨ་ཁུ་ཕུ་ལ་སྐུ་མཁྱེན་ང་ད་ལོ་ང་ཨ་ཁུ་ཕུ་ལ་ངས་འབོད་སྐུལ་བྱས་ཡིན། འདི་དེ་འདི་ཟླ་བ་ལ་དེ་ཁྱེད་གཉིས་ག་རེ་བྱེད་ན། ད་ཁྱེད་རང་ཚོ་ང་འདི་གཞུང་གི་ལས་ཀ་རེད་ཡོད་མ། ད་ཁྱེད་རང་ཚོ་གཞུང་གི་ལས་ཀ་ལས་དང་འདི་ལ་འདི་འདྲས་བྱས་བཞག་རོགས། ང་མེད་ཐུགས་རྗེ་ཆེ། ད་འདི་ཨ་ཁུ་ཕུ་ལ་ཨིན་འདྲས་མ་གསུང་རོགས་གནང་སྐུ་མཁྱེན་སྐུ་མཁྱེན་ར། འདི་ད་ལོ་ད་ལས་འདི་ང་གི་དཔེ་ཨ་ཁུ་ཕུ་ལ་འདི་ངས་འབོད་སྐུལ་རང་ཡིན་ར། ང་འདི་འདྲས་མི་ཧང་རང་རེད་འདི། དངོས་གནས་ཙམ་འདི་འདི་ཐུགས་རྗེ་ང་ འདི་ཨ་ཁུ་ཕུ་རང་ལ་གནང་རོགས། ཨ་ནི་ཨ་ཁུ་ཕུ་ཉར་དང་ཨ་ནི་འདི་ག་རེ། འདི་ག་ཁྱེད་ཚོ་མ་རེད་མ་རེད། ཁྱེད་ཚོ་ཁོ་ར་ཀྱང་སྐད་ཆ་བཤད་ཡིན་ག་འདི་མེད། མེད་མ་རེད་མ་རེད་མ་རེད་བཤད་མེད་མ་རེད་ཨོ་མ་རེད་མ་རེད་དངོས་གནས་ཁོ་རང་དཀོན་མཆོག་གསུམ། ཐུགས་རྗེ། ཁོ་ར་ཀྱང་བཤད་མེད་ཨ་ཁུ། ཁོ་ར་ཀྱང་དངོས་གནས་སྐད་ཆ་བཤད་མེད་ད། འདི་ལ་རོ་ཨོ། ང་དངོས་གནས་ཞུགས་མེད་ད། ང་དངོས་གནས་ཞུགས་མེད། འདི་བཞེས་རོགས་གནང་ཞུ་ཡིན་ད་ཨ་ཁུ་ཕུ་ལ་ངས་འདི་ངས་ཀྱི་ངས་འབོད་སྐུལ་ཡིན་པ། ཁྱེད་རང་གི་རྩ་བ་ཟེར། ང་རེ་མ་རེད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 ་དཀོན་མཆོག་གསུམ་མ་རེད། དངོས་གནས་མ་རེད་ང་ཁོ་ར་སྐད་ཆ་ ང་ད་ཞུགས་མེད། ང་མི་ཁྱེད་རེ་རེ་དངོས་གནས་དེ་ང་འདི་གི་རེ་ཐུགས་རྗེ་ཆེ། དངོས་གནས་དངོས་གནས། འདི་རོ་ཨ་ཁུ་འདི་སེ་ན་འདི་སེ་ན་སྐུ་སྐུ་སེ་དང་པོ་སྐད་ཆ་སེ་ན་ད་དེ་དེ་གི་རོ་ཨ་དེ་དེ། ཨ་མ་འདི་ག་ཡོད་ད་ག་དེ་དེ་དེ་ཨ་མ་འདི་སྐད་ཆ་སེ་ན་ད། ཨ་ཁུ་ཕུ་ལ་ཚང་མ་སེ་ན་ད་མ་རེད། མི་གཅིག་པོ་གཅིག་པོ་ཡིན་ནའི་རོ་ག་ཡོད་མ་རེད། ད་འདི་རོ་འདི་ང་ལ་རོ། ང་ལ་ཁོ་ང་ལ་པེ་ཤ་སྟེར་ཡ་འདི་གི་རོ་ཨ་ཁུ་ཕུ་ལ་སྟེར་རོགས་གྱིས་གསུངས་སོང་རོ། འདི་ཨ་ཁུ་ཕུ་ལ་བཞེས་རོགས་གནང་སྐུ་མཁྱེན་སྐུ་མཁྱེན། འདི་མཇུག་མ་ནི་རོ་མཇུག་མ་ནི་ངས་ཨིན་དེ་མཇུག་མ་ནི་ངས་ཨིན་དེ་འདི་འདི་འདི་བྱེད་ཀྱི་མེད། མ་རེད་ཁོ་ར་ཁོ་ར་སྐད་མ་ རེད། ད་ངས་བི་ཌིའོ་ཀོལ་བཏང་ན་རོ་བི་ཌིའོ་ཀོལ་བཏང་གོ་ཧ་ཡ་མ་ཁོ་རང་བག་གྲོ་ལ་བཏང་གོ་བག་གྲོ་ལ་གཅིག་པོ་མ་རེད། དེ་སེ་ན་ད་བག་གྲོ་ལ་གཅིག་བག་གྲོ་ལ་ག་རེ་འདུག་ལབ་ན་རོ། བག་གྲོ་ལ་གཅིག་པོ་མ་རེད་འདུག་ད། བག་གྲོ་ལ་གི་རོ། གྲོགས་པོ་དེ་འདྲ་ད་ཁོ་ཚོ་ཚང་མ་ནི་བསྡུ་རུབ་བྱས་དཔེ་ཆ་བསྡུ་རྒྱུ་ཅིག་རེད་ཤག་དེའི་རོ་ཨ་ནི། ཁ་ཁ་ཁྱེད་ཚོ་དཀའ་ལས་རྒྱག་རེད། ང་དཀའ་ལས་མ་རེད། ང་དཀའ་མ་རེད། ང་མི་གཅིག་པོ་རེད་བ། ང་ཚོ་ དངོས་གནས་ཐུགས་རྗེ། མ་རེད་ད་འདི་སྐུ་མཁྱེན་སྐུ་མཁྱེན་འདི་མ་རེད། འདི་ འདི་འདི་དངོས་གནས་ཆགས་རེད། དངོས་གནས་ང་མེད། དེའི་རོ་ཨ། མ་མེད་དངོས་གནས་མེད། སྐུ་མཁྱེན་སྐུ་མཁྱེན་འདི་མ་གསུངས་དང་། མེད་མེད་ཐུགས་རྗེ་ཆེ། དངོས་གནས་མེད། དཔེ་ཆ་དངོས་གནས་མེད་དངོས་གནས། མ་རེད། མ་རེད། ཨ་ཁུ་ཕུ་རང་བཏང་རེད་དེ། འདི་ཨ་ཁུ་ཕུ་ལ་བཏང་རེད། ང་ཚོ་དངོས་གནས་དངོས་གནས་གསུངས་ཡ་ཡོ། སྐུ་མཁྱེན་དངོས་གནས་དེ་མེད་དེ་དངོས་གནས་ཞུ། དེ་རོ་ཨ་ཁུ་ཕུ་ལ་དེ་སེ་ན་ད་དེ་སེ་ན་ད་དུ་ལ་ན་རོ། མི་ཚོ་རོ་ཕྱག་ལས་ཡག་པོ་གནང་མཁན་བྱེད་རོ། སྤྱི་ཚོགས་ནང་ཕན་ཐོགས་མཁན་བྱེད་རོ། ཁོ་ཚོ་ལ་ང་རང་ཚོ་རོགས་པ་བྱེད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་མ་རེད། ཨ་ཁུ་ཕུ་ལ་འདི་ཁས་ལེན་གནང་གི་ཡོད་ཨ། འདི་ཡིན་དྲན་ནི་རོ། དེ་ལ་30000ཅིག་ཡོད། 30000ཅིག་རོ། འདི་ཨ་ཁུ་ཕུ་ལ་སྐུ་མཁྱེན་ཞིག་དེ་སེ་ན་ད་དེ་སེ་ན་ད། སེ་ན་ད་སེ་ན་ད་ཨ་ཁུ་ཕུ་ལ་སྐུ་མཁྱེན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 ་ཨ་ཁུ་ཕུ་ལ་ཉེ་ཆེ་ད་ཨ་ཁུ་ཕུ་ལ། མི་གཅིག་པོ་རེད། དེ་སེ་ན་ད། ཨིན་དེ་ནང་རོ། ད་འདི་ཨ་ཁུ་ཕུ་ལ་30000ཅིག་རོ། དེ་ཁོ་རང་རང་གི་བག་གྲོ་ལ་ཁོ་རང་གི་ང་ལ་དེ་ཨ་ཁུ་ཕུ་ལ་སྤྲད་རོགས་བྱེད་གསུངས་སོང་རོ། དེ་བཞིན་ནི་ད་འདི་ག་འདྲ་བྱེད་དགོས་ཟེར་ན་རོ། ད་ཨ་ཁུ་ཕུ་ལ་ཡིན་ནའི་ཨིན་དེ་ནང་ད་འདི་ད་མཚམས་མཚམས་ད་ཁ་ཚ་རྡོ་རྗེ་གདན་ཕེབས་ཡ་ཡིན་ནའི་རེད་རོ། ཝཱ་ར་ཎ་སི་འདྲའི་གནས་སྐོར་ཕེབས་ཀྱི་ཡོད། གནས་སྐོར་རོ། གནས་སྐོར་ད་གཅིག་པོ་ད་འགྲོ་གི་མེད་ད་འགྲོ། མཇུག་མ་ནི་རོ་འདི་ནི་འགྲོ་མཁན་འདྲ་བོ་ཅིག་ཡོད་ན་རོ། ཨ་ཁུ་ཕུ་ལ་མཉམ་དུ་ངེད་ཀྱིས་ཁྲིད་བཅུག་གོ། ཨ་ཁུ་ཕུ་ལ་མཉམ་དུ་རོགས་པ་བྱེད་རོ། འདི་དུས་ཙམ་པ་ཡིན་ནའི་རེད། ག་དུས་ཡིན་ནའི་འདི་ཕན་ཐོགས་ཀྱི་རེད་པེ་ཤ་དེ། རོ། འདི་ཕན་ཐོགས་ཀྱི་རེད། འདི་དེ་ལ་30000ཅིག་ལ། དཀོན་མཆོག་གསུམ་ཁོ་རང་མིན་ན་ཡིན་ཟེར། མ་གཞི་ང་མི་གཅིག་པོ་རེད། འདི་ཞུ་ཡ་མི་འདུག་དངོས་གནས་ང་མི་གཅིག་པོ་དགོས་ཡ་མི་འདུག་དངོས་གནས་ཟེར། དགོས་ཡ་མི་འདུག་དངོས་གནས་ཟེར། ཐུགས་རྗེ། ད་ཨ་ཁུ་ཕུ་ལ་ནི་འདི་ཨུ་ཚུགས་ཚ་བོ་འདུག་རང་ངས་དྲན་སོང་དང་པོ་རང་ནི་རོ། ད་ཨ་ཁུ་ཕུ་ལ་འདི་བྱས་ད་ང་འགོ་ཚུགས་མི་འདུག་ད་བསྟན་འཛིན་ལ་ཁ་ཆུག་པར་ད། ཁོ་དྲག་ག་དེ་ང་ཚོ་གང་ག་གི་ང་གཅིག་པོ་དོན་དག་མ་རེད། ཁྱེད་རང་གཉིས་དང་སྐུ་ངོ་དང་ང་ཚོ་བཞི་རེད། ང་ཚོ་བཞི་གི་དེ་ནི་དེ་ཁྱེད་རང་ཡིན་ན་ཞོགས་ཀའི་སྔ་དགོང་ཅིག་ཁྱེད་རང་གི་ ང་ད་ང་བྱིན་ནས་རོ། ད་ང་རང་གི་རོགས་པ་ད་ཡིན་དེ་ཡོད་རོ། ཞོགས་ཀའི་སྔ་དགོང་ཁ་ལག་རྒྱག་པ་དེ་ཁྱེད་རང་ཡག་པོ་དཔེ་འདི་འདྲའི་རོགས་པ་བྱས་ཡོད་རེད། དེ་རིང་འདི་དེ། ད་བསྟན་འཛིན་ལགས་ཀྱིས་ཁྱེད་རང་གིས་ཅིག་གསུངས་གནང་དང་། བསྟན་འཛིན་ལགས་སྐུ་མཁྱེན། བསྟན་འཛིན་ལགས་དེ་ཅིག་གསུངས། ཨོ་ཁོ་ལ་ཞེ་ན། མེད་མེད་མེད། ང་ད་རེ་བ་མེད། ང་འདི་ད་དངོས་གནས་ང་འདི་ད་རེ་བ་མི་འདུག་ཐུགས་རྗེ། ཨ་ནི། དངོས་གནས་ཁྱེད་གཉིས་ ཁྱེད་རང་གཉིས་དཀའ་ལས་ང་གཅིག་པོ་དཀའ་ལས་མ་རེད། ད་ང་ཚོ་ཞིག་གི་དཀའ་ལས་རྒྱབ་འགྲོ་དངོས་གནས་མི་འགྲིག་ད། མ་རེད་མ་རེད་མ་རེད། ཨ་ནི་ཨོ་ཁུ་རོ་བ་དེ་ཆ་ཚང་མེད་ན་ཏོག་ཙམ་བཤད་ནི། མེད་མེད་མེད། ང་མི་གཅིག་པོ་རེད། དགོས་ཡ་གཅིག་མེད་དངོས་གནས་རེད། མེད་མེད། ད་དེ་འདྲ་དེ་ཕར་ཕྱོགས་དུ་མིན་ད་དེ་ག་བ་བཏང་དགོས་རེད། རང་འཇགས་མ་བཏང་བཞག་ན་མ་གཏོགས། ག་བ་ག་འདི་ག་འདི་ངས་ག་ཡ་ལབ་གི་མ་རེད་རེད་པ། ཁྱེད་རང་ཚོ་ཡང་དེ་གོ་པ་ང་ཉག་ཁྱེད་རང་ཚོ་ད་ནས་གཞུང་གི་ལས་ཀ་རེད་པ། ག་པ་ཡིན་ན་ཕན་ཐོགས་གི་རེད། བཞག་ཞུ། ང་དགོས་ཡ་མེད་དངོས་གནས་བྱས། ཐུགས་རྗེ་ཆེ། ད་ཨིན་འདྲས་མེད་ན་ར་ཨ་ཁུ་ཕུ་ལ་ར། ད་30000་ཡོད་རེད་པ། དེ་ལ་30000་བཞེས་ཀྱི་མེད་གསུངས་ན་ར། 20000་ཅིག་བཞེས་རོགས་གནང་། འོ་དེ་འོ་དེ། འདི་ག་བཞེས་རོགས་གནང་། འོ་དེ་ངས་ལབ། བཞེས་རོགས་གནང་། འདི་ག་བཞེས་རོགས་གནང་། ཆ་ཚང་མེད་ན་ཡིན། ཆ་ཚང་མེད་ད་དེ་ག་ཡ་རེད། འདི་ངས་ཁུལ་སྤྲད་རོགས་བྱེད་ལབ་ས། ཕ་ཚོ་གི་ག་ཡ་མ་ཁྱེད་རང་ཚོ་ངས་ལན་སོན་ཙང་འདི་བཞག་གི་རེད། མ་རེད། ལན་སོ་ལན་སོ་ལ་ཡ་ཡོད་མ་ག་བ་ཡོད་འདི་འདི། འདི་ལམ་འགྲིག་གི་རེད། ག་ཡ་མ་རེད། འདི་མ་རེད་མ་ག་བ་ག་བ། འདི་ལམ་ལན་སོ་ལ་དེ་ཡོད་མ་རེད། འདི་ལམ་རེད། ཡག་པོ་ཡོད་མ་རེད། འདི་ལན་སོ་ན་ངས་ལན་མེད་ཟེར་གི་མ་རེད་པ། ལ་དེ་འདྲ་ད་ག་བ་དེ་འདྲ་ད་དེ་འདྲ་ད་ག་བ་ཡིན་གི་ར། དངོས་གནས་རེད། དེ་འདྲ་ཡོད་མ་རེད། དེ་འདྲ་ག་བ་ཡིན་གི་ར། དངོས་གནས་རེད། ང་ཚོ་ད་ཨ་ཁུ་ཕུ་ལ་ཨ་ཁུ་ཕུ་ལ་ཡིན་དེ་གནང་དགོས་མ་རེད། ང་ཚོ་ད་དེ་འདྲ་ཁ་ས་ལས་སུ་ཨ་ཁུ་ལས་སུ་ང་ཚོ་དེ་དེང་སང་ར། མི་གི་པེ་ཤ་བཏང་རྒྱུ་ར། དེ་ལས་སླ་བོ་ཡོད་མ་རེད་དེ། ང་རང་ཚོ་ཟ་གི་ཡོད་མ་རེད། ང་རང་ཚོ་ལ་དེ་བྱེད་ཀྱི་ཡོད་མ་རེད། རེད་རེད། ཕར་ཕྱོགས་ཀྱི་བཏང་རྒྱུ་དེ་ཕར་ཕྱོགས་ལ་སྤྲད་འོ་ཐུག་ར། ཨ་ཁུ་ཕུ་ལ་སུའི་མིང་ལ་སྤྲད་དགོས་ཀྱི་འདུག་འོན་ཏེ་མི་དེ་ལ་སྤྲད་ན། དེ་རེད་ཨོ་ཁུ། དངོས་གནས་རེད་ད་ཨོ་ཁུ། ང་ཚོ་གི་འདི་བྱེད་རྒྱུ་གང་མེད་ད། ཁོ་ཚོ་རང་གི་ཨ་ཁུ་ཕུ་རང་ལ་སྤྲད་རོགས་བྱེད་ལབ་ནས་གསུངས་ནས། འདི་ད་ལྟ་འདི་དངུལ་འདི་ང་ཚོ་འདི་མ་ཁྱེར་འོང་རོགས། ཨ་ཁུ་ཕུ་ལ་སྤྲད་ཡ་ཁྱེར་འོང་རེད། ཐེངས་ཐོག་ཐེངས་ཡ་དེ་བ་ལས་ཀ་མང་པོ་དང་འདི་ཕ་དེ་མཉམ་འགྲོ་སོང་བཏང་ཡ་ཕན་ཐོགས་རེད་ད། སེམས་པ་ཕམ་གི་རེད། ག་ཡ་མ་ག་ཡ་མ། ངས་ལན་སེམས་ཙང་བྲིས་བཞག་གི་རེད། ངས་འདི་ག་བ་ལ་ཡ་རེད། འདི་ལ་འདི་མ་ལན་ངས་ལན་ག་འདྲས་ལབ་དགོས། འདི་རང་འདི་ཡག་པོ་ཡོང་གི་ཀོ་རབ་ཤན་ཇི་ལྟར་ལབ་དགོས་འདུག་ཡིན་ན་བྱེད་ཀྱི་མ་རེད་ང་ཚོ་རོ། དེ་མ་འདུག་འདི་ཕན་འདི་ག་ག་དེ་ཚོ་ཉག་འདི་ལས་ཀ་མང་པོ་ཡག་རེད་འདི་ཕ། ད་འདི་ད་ཨིན་དེ་ད་དཀོན་མཆོག་གསུམ་ཨ་ཁུ་ཕུ་ལ་ངས་ཀྱི་ད་ག་ད་ང་ད་གི་ད་ག་རང་དོགས་པ་ཟ་སོང་ར། ང་ད་གེ་རན་ཊི་དོགས་པ་ཨ་ཁུ་ཕུ་འདི་ལ་གི་རེད་བསམ་ནས། ད་ག་ཅིག་མེད་གསུང་གི་ཡོད་མེད་གསུང་བ་རྒྱུ་མཚན་ག་རེ། མ་རེད་ང་མི་གཅིག་པོ་རེད་དངུལ་གི་དངོས་གནས་བྱས་ང་མི་གཅིག་པོ་རེད་དངོས་གནས་བྱས། མི་གཅིག་པོ་མེད་མེད་མེད་ཚིག་ཅིག་དངོས་གནས་མེད་ཚིག་ཅིག་ཁྲི་1་བྱས་ན་འགྲིག་མེད་མེད་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དངོས་གནས་ཐུགས་རྗེ་ཆེ། ང་མི་གཅིག་འགྲིག་འདུག་རེད། འདི་མེད། དངོས་གནས་ཚིག་འདུག་འདི་མེད། ཨོ་ད། ད་ཨ་ཁུ་ཕུ་རྣམ་པ་ཚང་མ་གཟིགས་སོང་ར་དེ་ལ་ར། ད་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཁ་ཤས་ཨིན་འདྲས་བྱ་བ་བྱས་ཡོད་རེད། མིག་ལྟོས་ལྟ་ས་ཅིག་དེ་ལ་འདུག་ར། རྣམ་པ་ཚོ་ཚང་མ་ཚོ་ར། དེ་ཚོ་མིག་ལྟོས་ཨིན་འདྲས་ལ་དེ་ཁོང་ཨ་ཁུ་ཕུ་ལ་ནང་བཞིན་གཟིགས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནི། ངས་ད་གིན་ར་བི་ཌི་ཡོ་མ་བཟོ་སྔོན་ལ་ངས་དེ་དཔེ་སེམས་ཁྲལ་བྱུང་སོང་ང་ལ། སེམས་ཁྲལ་ག་རེ་བྱུང་སོང་ལབ་ན་ར་ཨ་ཁུ་ཕུ་ལ་པེ་ཤ་ལེན་གི་མ་རེད་དྲན་སོང་ངས། འདི་སྔོན་ལ་གནས་མ་སོང་ར། ཁོང་གིས་ད་ཀུན་སློང་བྱས་པ། མི་ལ་རོགས་པ་བྱས་ནས་ཅིག་རག་ན་འདི་ག་ས། འདི་ག་ལ་འདི་ལ་ཨེགས་པེག་ཊེ་ཤན་དེ་འདི་ག་ཡི་སྐུ་ཞིག་མེད་རྒྱུ་ཅིག་རེད་ཤག་གཙང་མ་གཙང་རྐྱང་མི་བད་ཁོ་རང་མི་འདི་གཙང་མ་གཙང་རྐྱང་རེད་ཤག་ར། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་ཚང་མ་དེ་ལ་གཟིགས་སོང་ཨ། མི་ཁ་ཤས་ཁོང་འདྲ་བོ་དེ་འདྲས་ཡོད་རེད། བག་གྲོ་ལ་ད་ཁྱེད་ཀྱིས་ད་དངུལ་ཞིག་ར་དེ་30000་ཏག་ཏག་ཁྱེར་ནས་སླེབས་ཡོད་ར། ད་དེ་རིང་ང་ཚོ་དེང་སང་སྤྱིར་བཏང་ནས་ང་ཚོ་བི་ཛི་ཞེ་པོ་ཆགས་ཀྱི་འདུག་ཚོང་གི་ཆེད་ནས་ར། ཡིན་ན་ཡང་ད་དེ་ངེད་ཀྱི་བི་ཌི་ཡོ་མ་བཟོས་ན་ཡང་ད་རྒྱུན་རིང་པོ་བཀག་ན་ཡག་པོ་མི་འདུག་དྲན་སོང་ར། དེ་ཡིན་དུས་ཙམ་པ་ད་དེ་30000་ཁྱེར་ནས་སླེབས་ཡོད་དེ་ལ་ར། ཨ་ཁུ་ཕུ་བཞེས་ཀྱི་མེད་ག་ཚོད་ད་ངས་ཨུ་ཚུགས་ག་ཚོད་རྒྱག་ཡིན་ར་བཞེས་མ་སོང་ཨ། ད་དེ་ངེད་ཀྱི་ཨེ་ཀའུན་ཊི་འདི་ལྷ་དབང་གིས་ང་ལ་བླུགས་བཞག་ཡིན་ར། རེད་ར། ཨ་ནི་ལྷ་དབང་གིས་ང་ལ་པེ་ཤ་དེ་འདྲ་ལྷག་མ་དེ་ང་ལ་ཉེ་དུ་བཙག་གི། སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་མི་དེ་འདྲའི་འདྲ་བོ་ཅིག་ཡོད་རེད་ར། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ལ་ད་ཁོང་འདྲ་བོ་རང་རེད་ད། རྒྱལ་བ་རིན་པོ་ཆེ་གི་ད་རྗེས་འཇུག་དེ་ང་ཚོ་མིག་ལྟོས་ལྟ་ས་ཞིག་དེ་ལ་འདུག་ར། ཨ་ནི་ཨ་ཁུ་ཕུ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ལ། ཨ་ནི་ང་རང་ཚོ་ནི་འདི་ཤི་ལོང་ལ་ཡོད་རེད། ཨ་ཁུ་ཕུ་ལ་ཤི་ལོང་ལ་ཡོད་རེད་ར། ཨ་ནི་ག་རེ་དཀའ་ངལ་ག་རེ་བྱུང་ན་ང་རང་ཚོ་ཡོད་རེད་ར། ཨ་ཁུ་ཕུ་ལ། ང་ཚོ་ཡོང་མ་ཐུབ་ན་ང་རང་ཚོ་ངེད་ཀྱི་སྒྲོལ་མ་དེ་ངའི་ཕོན་ནམ་བར་ཡོད་རེད། སློབ་གྲྭ་གཅིག་པ་ར། གསུངས་ན་ག་རེ་ཡིན་ནའི་ར། ཨ་ནི་ད་མཇུག་མ་ད་འདི་བཞེས་ཀྱི་མི་འདུག་ད་ག་ཡོད་མ་རེད། ད་མཇུག་མ་ང་ཚོ་ཐེངས་ཤིག་ད་དུས་ཚོད་ཡག་པོ་ཞིག་ལ་ཡང་ང་རང་ཨ་ཁུ་ཕུ་ལ་ང་ཚོ་འཆམ་འཆམ་ཅིག་འགྲོ་ར། རེད་རེད། ད་དེ་འདི་འགྲོ་ཆོག་འགྲོ་འཆམ་འཆམ་ཅིག་ཁྲིད་ར་ཨ་ཁུ་ཕུ་ལ་ར། ཨ་ནི་ད་ག་རང་ཡིན་ལ་ཨ་ཁུ་ཕུ་ལ་ལ། ཐུགས་རྗེ་གནང་ལ་ཨ་ཁུ་ཕུ་ལ་ལ། ཨ་ནི་ཨ་ཁུ་ཕུ་ལ་ཐབས་གནང་ལ་ཐུགས་རྗེ་གནང་ལ་ཨ་ཁུ་ཕུ་ལ། དཔེ་མི་སྲིད་དཔེ་མི་སྲིད་དཔེ་ཡག་པོ། དཔེ་མི་སྲིད་ཡག་པོ། ལགས་སོ་ལ་ཨ་ཁུ་ཕུ་ལ་ཚེ་རིང་ལ། ལགས་སོ། ལགས་སོ། ཨ་ནི་ཨ་ཁུ་ཕུ་ལ་གཟིམ་གནང་ལ་ད། ལགས་སོ། ད་ཁྱེད་གཉིས་དཀའ་ལས་མེད་དཀའ་ལས་རྒྱབ་ཚེ།